རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། དེ་རིང་ལེ་ཚན་10པའི་ནང་ལ་ཡ་ང་ཚོ་Table Tools གི་ནང་ཚན་ལེ་ཨའུཊ་འགྲོ་ཡ་རེད། ཁ་སང་ང་ཚོ་ཌི་ཛའིན་ཕྱིན་ཚར་བ་བྱས། ད་དེ་རིང་ང་ཚོ་ལེ་ཨའུཊ་ལ་འགྲོ་དུས་ཙམ་པ་ལ་དེ་ལེ་ཨའུཊ་ལ་ཡ་ཊུལ་སི་མང་པོ་ཞེ་དྲག་ཡོད་རེད། ད་ཐོག་མ་དེ་ག་རེ་རེད་ལབ་པ་ཡིན་ན་སེ་ལེག་ཊི་རེད། དཔེར་ན་ང་ཚོ་དེ་ཀར་སར་དེ་ཨང་དང་པོ་དེ་ལ་ཀར་སར་བཞག་དེ་ནས་ང་ཚོ་སེ་ལེག་ཊི་ལ་ཕྱིན་བྱས་སེ་ལེག་ཊི་སེལ་བྱས་པ་ཡིན་ན། ང་ཚོ་ཀར་སར་ག་པར་བཞག་ཡོད་དེ་སེ་ལེག་ཊི་བྱ་གི་རེད། རེ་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 བྱས་ནས་དེ་འདུག་བྱས་ནས་སེ་ལེག་ཊི་བྱེད་ཀྱི་རེད། འདིའི་རྗེས་ལ་ག་རེ་རེད་ལབ་པ་ཡིན་ན་སེ་ལེག་ཊི་ཀོ་ལམ། སེ་ལེག་ཊི་ཀོ་ལམ་ལབ་ན་ད་ལྟ་ངས་ཀར་སར་དེ་བཞག་འདུག་བ། གལ་སྲིད་ངས་སེ་ལེག་ཊི་ཀོ་ལམ་མནན་པ་ཡིན་ན་འདི་ཀོ་ལམ་གཅིག་ཆ་ཚང་སེ་ལེག་ཊི་བྱེད་ཀྱི་རེད། དེ་དང་། དེ་ག་ནང་བཞིན་བྱེད་ཀྱི་པའི་སེ་ལེག་ཊི་རོ་ལབ་པ་ཡིན་ན། དེ་ཆ་ཚང་། ངས་ཀར་སར་དེ་བཞག་བྱས་ནམ་བར་གཉིས་པ་དེ་ལ་བཞག་བྱས་སེ་ལེག་ཊི་རོ་མནན་པ་ཡིན་ན། དེ་ཆ་ཚང་ཁོ་གིས་སེ་ལེག་ཊི་བྱེད་ཀྱི་རེད། རེད་བ། དེའི་རྗེས་ལ་ངེད་ཀྱིས་སེ་ལེག་ཊི་ཊེ་བལ་བྱས་པ་ཡིན་ན་ཨ་ནི་ཆ་ཚང་སེ་ལེག་ཊི་བྱེད་ཀྱི་རེད། ད་འདི་ལ་གདམ་ག་འདི་གདམ་སྟངས་རེད་རོ། ཊེ་བལ་འདི་ག་འདྲ་གདམ་དགོས་ཡོད་མེད་ཀྱི་ཤེས་དགོས་རེད། ཨ་ནི་འདི་མ་ཡིན་པ་བྱས་ང་ཚོ་ཡང་ནམ་རྒྱུན་འདི་སྔོན་ལ་ང་ཚོ་གི་འདི་ཡོད། པེ་ར་གྷ་རཕ་སི་ཊའིལ་ནང་ལོགས་ལ་ཡང་ང་ཚོ་གི་འདི་ཟུར་ལ་ཚར་གཅིག་མནན་དུས་ཙམ་པ་ལ་ཡང་ལའིན་གཅིག་ཆ་ཚང་སེ་ལེག་ཊི་བྱས་ཆོག་འདི་དང་གཅིག་པ་གཅིག་རྐྱང་དེ་ལ་ཡང་བེད་སྤྱོད་ཡོད་རེད། དེ། རོ་རོ་རོ་གཅིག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 ་སེ་ལེག་ཊི་བྱེད་ཀྱི་རེད། གཅིག་འདུག་བ། དེ་རོ་གཅིག་གཅིག་སེ་ལེག་ཊི་བྱེད་ཀྱི་རེད། ཡང་གང་ལ་ཕྱིན་པ་ཡིན་ན། གང་ལ་མདའ་འོག་ལ་མར་སླེབས་ཀྱིན་བྱེད་ཡོད་རེད། འོ་དེ་མནན་པ་ཡིན་ན་ཡང་ཀོ་ལམ་གཅིག་གཅིག་སེ་ལེག་ཊི་བྱེད་ཀྱི་རེད། སོང་ཙང་སེ་ལེག་ཊི་བྱེད་སྟངས་དེ་དང་པོ་འདི་སེ་ལེག་ཊི་བྱེད་སྟངས་ཤིང་ཨ་ནི་གཞི་ནས་འདི་བྱེད་དགོས་ར། ང་ཚོ་གི་དེ་ལ་ཡ་ཨ་ནི་མོ་ཌི་ཕའི་ག་རེ་བྱེད་ཀྱི་ཡིན་ན་འོ་དེ་བྱེད་ཡ་ཡོད་རེད་བ། འོ་དེ་དེ་རེད། སེ་ལེག་ཊི་བྱེད་སྟངས་རེད། ཡང་ཚང་མ་སེ་ལེག་ཊི་ཊེ་བལ་ཆ་ཚང་སེ་ལེག་ཊི་བྱེད་དགོས་ན་ཐེངས་མ་གསུམ་གཞུ་དགོས་ར། གཅིག་གཉིས་གསུམ། ཨ་ནི་ཚང་མ་སེ་ལེག་ཊི་བྱེད་ཀྱི་འདུག་འོ་དེ་རེད། སོང་ཙང་ད་དང་པོ་ག་རེ་རེད་ལབ་པ་ཡིན་ན་དང་པོ་ང་ཚོ་ཊེ་བལ་ལ་ཊེ་བལ་ནང་ལོགས་ལ་ཚར་གཅིག་གཞུས་ན་གཞི་ནས་དེ་ན་དེ་ཊེ་བལ་ཊུལ་སི་དེ་ཚོ་ཁ་ཕྱེ་ཡོད་ད། གཞན་པ་ཕྱི་ལོགས་གཞུས་ན་དེ་ཡང་བརླག་འགྲོ་གི་རེད། ད་གྷི་རིཌ་ལའིན་ལབ་ཀྱི་འདུག་དེ་གྷི་རིཌ་ལའིན་ལབ་ན་ག་རེ་ལབ་དགོས་རེད། ད་ལྟ་ང་ཚོ་ཊེ་བལ་གྱི་གུ་རུབ་ནང་འགྲོ་དགོས་རེད། གྷི་རིཌ་ལའིན་ལབ་ན་ག་རེ་ལབ་དགོས་རེད་ལབ་པ་ཡིན་ན། གྷི་རིཌ་ལའིན་དཔེར་ན་ང་ཚོ་གི་འདི་ལ་འདི་བྱས་སེ་ལེག་ཊི་བྱས་སོང་། འདི་རྗེས་ལ་ཌི་ཛའིན་ལ་ཕྱིན། ང་ཚོ་གི་སི་ཊའིལ་ཅིག་སྤྲད་ར། སི་ཊའིལ་དཔེར་ན་འདི་འདྲ་བོ་ཞིག་སྤྲད་པ་ཡིན་ན། དེ་འདུག་ད་ལྟ་འདི་ག་རེ་རེད་ལབ་ན་གྷི་རིཌ་ལའིན་རེད། དཔེར་ན། དེ་གཅིག་གཞུས་རོ། ང་ཚོ་གི་ལེ་ཨའུཊ་ལ་ཕྱིན་ཏེ་གྷི་རིཌ་ལའིན་ཨོན་བྱས་ནས་བཞག་འདུག་གལ་སྲིད་གྷི་རིཌ་ལའིན་ཨོཕ་བྱས་པ་ཡིན་ན་དེ་ཐིག་ཡོད་མ་རེད། ད་ཚོད་ཟིན་ཡ་དཔེ་ཁག་པོ་རེད། ད་འདི་ག་ནས་ག་བར་ཡིན་ན་ལབ་ནས་རོ། ད་དེ་ལྟ་ཡ་ཆེད་དུ་ང་ཚོ་ག་བྱེད་ཀྱི་ལབ་ན་གྷི་རིཌ་ལའིན་རེད། གྷི་རིཌ་ལའིན་དེ་པི་རིན་ཊི་ཨའུཊ་བྱེད་ཀྱི་རེད་ལབ་ན་པི་རིན་ཊི་ཨའུཊ་ཆགས་ཀྱི་མ་རེད། དེ་ད་ག་སེ་དེ་སི་ཀི་རིན་མདུན་ལ་ཡ་ལྟ་ཡ་གཅིག་པོ་རེད། དེ་ཚོད་ཟིན་ཚད་རྒྱག་ཡ་ཅིག་ཡོད་དེ་ལབ་དགོས་རེད། གྷི་རིཌ་ལའིན་ལབ་ནས་རོ། དངོས་གནས་བྱས་ན་ང་ཚོ་སི་ཊའིལ་འདི་ལ་ང་ཚོ་ཐིག་མི་འདུག་བ། སོང་ཙང་གྷི་རིཌ་ལའིན་འདི་ཨོན་བྱས་པ་ཡིན་ན་ཨ་ལས་ད་འདི་ག་ཐིག་སླེབས་ཀྱི་འདུག་བ་ལབ་ན་ཕར་ཚུར་ཤེས་ཡ་དང་ཚང་མ་འདི་ནས་མར་བཟོ་ཡ་ཡོད། འོ་འདི་ལ་གྷི་རིཌ་ལའིན་ཟེར་བ། འོ་འདི་བྱས། ཨ་ནི་སི་ཊའིལ་འདི་སྔོན་ལ་རང་འཇགས་འདི་བཟོ་གི་ཡིན་ར། འདི་བྱས། ཨ་ནི་པོ་རོ་པར་ཊིས་ལབ་ཡོད་དོ། པོ་རོ་པར་ཊིས་ལབ་ན་ག་རེ་ལབ་ན་ཊེ་བལ་པོ་རོ་པར་ཊིས་རེད་དེ། Table properties, table grid line, table selection འོ་འདི་རེད། ད་འདི་ག་རེ་ལབ་དགོས་ལབ་ན། དཔེར་ན་ད་ལྟ་འདི་འདུག་ཊེ་བལ་འདུག་ཊེ་བལ་འདིའི་ནང་ལོགས་ལ་ཡ་table row column cell alt text ལབ་ཡོད་དོ། ད་མོ་ང་ཚོ་ག་རེ་བྱེད་དགོས་ལབ་ན། དཔེར་ན་འདི་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་གི་འདི་ཏེས། དེ་ཊེ་བལ་ཆུང་ཆུང་བཟོས་ཤོག་ར། ཊེ་བལ་ཆུང་ཆུང་བཟོས་ན་ད་ལྟ་ང་ཚོ་ཊེ་བལ་པོ་རོ་པར་ཊིས་ལབ་ཡ་དེ་བེད་སྤྱོད་བཏང་སྟངས་ཤེས་ཡོད། ད་འདི་ཊེ་བལ་ཆུང་ཆུང་བཟོས་སོང་། འདི་རྗེས་ལ་ཡང་ང་ཚོ་གི་ཊེ་བལ་པོ་རོ་པར་ཊིས་ལ་ཕྱིན་བྱས་དེ་ལ་left, center, right ལབ་ནས་ཨེ་ལའིན་མེན་ཊི་སྒྲིག་ཡ། ད་ངས་གལ་སྲིད་རའིཊ་ལ་བཞག་བྱས་ཨོ་ཁེ་བྱས་པ་ཡིན་ན་དེ་ཊེ་བལ་དེ་ག་པར་སླེབས་སོང་། རའིཊ། སེན་ཊར་སླེབས་སོང་། འོ་འདུག་སེ་སྒྲིག་ཡ། ཨ་ནི་རའིཊ་ལ་བཞག་ན་ཡང་ཨོ་ཁེ་བྱས་ན་དེ་རའིཊ། ལེཕ་བཞག་ཨོ་ཁེ་བྱས་ན། ད་ཡང་གལ་སྲིད་འདི་ནང་ལ་འོ་ན་ཡང་ཊེག་སི་ཊི་རེ་པིང་ལབ་ཡོད་དོ། ཊེག་སི་ཊི་རེ་པིང་འདི་ནན་ལ་བཞག་དོ། གལ་སྲིད་ངེད་ཀྱིས་རའུན་ཌི་བྱས་པ་ཡིན་ན། ཨོ་ཁེ་བྱས་པ་ཡིན་ན་དེ་འདི་ཚང་མ་ཟུར་ནས་སླེབས་ཀྱི་འདུག་སྟོང་པ་ཡོད་ཚད་ཚང་མ་ནས་ཡི་གེ་བཀབ་ཀྱི་འདུག་འོ་དེ་འདྲ་བྱས་ནས་བྱས་ཡོད། འདི་ཊེ་བལ་འདི་འདི་ག་སུ་ཆུང་ཆུང་བཟོས། གལ་སྲིད་ཊེ་བལ་འདི་ཝིན་ཌོ་སི་ལ་ཕིཊ་བྱས་པ་ཡིན་ན་འདི་ག་སུ་བར་དུ་ཚང་མ་ཊེ་བལ་ཆེན་པོ་ཡོད་པ་ཡིན་ན་ད་གིན་འདི་སྔོན་ལ་ཡོད་པ་ནང་བཞིན་བྱས་པ་ཡིན་ན་ཨ་ནི་ཡང་འདི་གི་ཡོང་གི་མ་རེད། ཡང་འདི་ཡི་གེ་བསྡད་ས་རག་མ་རེད་བ། འོ་དེ་འདྲ་རེད། འདི་ནན་སྒང་ལ་བཞག་གི་ཡིན་རོ། Table properties དེ་ནས་རོ། ད་རོ་དང་འདི་ཚོ་ཀོ་ལམ་ན་འདི་ཚོ་ཚང་མ་འདི་ན་འགྲིག་ཡ་རེད། འདི་ན་སླེབས་ཀྱི་རེད། འདི་རྗེས་ལ་ཞུ་ཆོག་བྱེད་ར། འདི་སེན་ཊར་འདུག་འདི་ཚང་མ་འདིར་སླེབས་ཀྱི་རེད། འདི་ཨེ་ལའིན་མེན་ཊི་འདུག་ཚང་མ་འདིར་སླེབས་ཀྱི་རེད། འདུག་སེ་བྱས། འདུག་སེ་འདི་སྔོན་ནང་བཞིན་བཟོ་ཞིང་དང་འདི་ཟུར་ལ་ཐིག་ཞིག་འདུག་འདི་འཐེན་བྱས་ན་འགྲིག་གོ། ཆེན་པོ་ཆགས་ཡ་ཆུང་ཆུང་ཆགས་ཡ་ཆུང་ཆུང་ཆགས་ཡ་དང་ཆེན་པོ་ཆགས་ཡ་ཚང་མ་འདི་ནས་བཟོ་ཡ་ཡོད། འདིའི་རྗེས་ལ་ག་རེ་ལབ་པ་ཡིན་ན། ཨ་ནི་ཌོ་ཊེ་བལ། དང་པོ་ཊེ་བལ་ནང་གཅིག་ཞུས། ལེ་ཨའུཊ་ལ་ཕྱིན། ཌོ་ཊེ་བལ་ལབ་ཡོད་དོ། འདི་ཌོ་ནང་ལོགས་ལ་གཉིས་འདུག་ཌོ་ཊེ་བལ་དང་ཨི་རེ་ཛར། ད་ཌོ་ཊེ་བལ་ལབ་ན་ག་རེ་ལབ་དགོས་ལབ། ད་སྤྱིར་བཏང་ཌོ་ཊེ་བལ་འདི་སྔོན་ལ་ཕྱིན་ཚར་བ་ནང་གཅིག་པ་གཅིག་རྐྱང་ཨིན་སར་ནང་ལ་ཌོ་ཊེ་བལ་ལབ་ཡོད་ཅིག་སླེབས་ཀྱི་འདུག་འདི་རེད། འཐེན་རེད། སོ་སོ་དེ་ཐིག་འཐེན་བོགས་བཟོས། དེ་དུས་ཚོད་ཀོན་སུ་མིང་ཊའིམ་ཀོན་སུ་མིང་ལབ་ཡོད་དེ་རེད་དེ། དེ་ནམ་རྒྱུན་ཞེ་དྲག་བེད་སྤྱོད་བཏང་མཁན་དཔེ་དཀོན་པོ། ར། དེ། ཞེ་པོ་དེ་སི་པེ་སི་ཕིག་དགོས་མ་རེད། ཅིག་འཐེན་བྱས་ད་ཁོ་རང་ཁོ་རང་ཨེ་ཇསི་ཆགས་འགྲོ་གི་འདུག་ཚང་མ། དེ། དུས་ཚོད་ཟ་གི་རེད། འདི་སྔོན་ལ་ཨིན་སར་ཊི་ནང་ལ་ཕྱིན་བྱས་ཁ་ཐུག་ཁོ་རང་ཊེ་བལ་ག་ཚོད་དགོས་ཀྱི་ཡོད། རོ་ག་ཚོད་དགོས་ཀྱི་ཡོད། ཀོ་ལམ་ག་ཚོད་དགོས་ཀྱི་ཡོད། ཚང་མ་བདམས་བྱས་བླུགས་བཞག་ན་འདི་ཡག་ཤོས་རེད། འདིའི་རྗེས་ལ་ཡང་ག་རེ་ལབ་ན་ཨི་རེ་ཟར། ཨི་རེ་ཟར་ལབ་དེ་ག་རེ་ལབ་དགོས་ལབ་ན། སེལ་གཉིས། དེ་སེལ་གཅིག་དང་དེ་སེལ་གཅིག་དང་ཕན་ཚུན་མར་ཇི་བྱེད་དགོས་ཡོད་ན། མར་ཇི་ལབ་ན་ཚུར་གཉིས་གཅིག་བཟོ་ཡ་དེ་རེད། ངེད་ཀྱིས་འདི་འདྲ་འདྲ་བོ་དཔེར་ན་ངེད་ཀྱིས་འདི་ནམ་བར་1་དང་ཨོ་ནི་ཡན་གཉིས་བར་དུ་ཐིག་ཞིག་འདུག་འདི་ལ་ངས་གཅིག་གཞུས་པ་ཡིན་ན་དེ་ཁོ་གཉིས་གཅིག་ཆགས་འགྲོ་རེད་དེ། དེ་མར་ཇི་གཅིག་ཆགས་འགྲོ། དེ། ཨ་ནི་དེ་འདྲ་བཞག་བྱས་ངས་འདི་ལ་གཞུས་པ་ཡིན་ན་ཨ་ནི་ཁོ་དཀྱིལ་མར་སླེབས་བསྡད་ཀྱི་རེད་དེ། ད་འདི་ལ་ང་ཚོ་གིས་དེ་ཁ་བྱང་ག་རེ་བྲིས་ན་བྲིས་ཡ་འདུག་འོ་འདུག་སེ་བྱས་ནས་འདི་ལ་ཨི་རེ་ཟར་ལབ་ཡ་དེ་གི་འདི་བེད་སྤྱོད་ཡོད་རེད། ཀོན་ཊོལ་ཛེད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 ། འོ་འདུག་སེ་བྱས། ཨ་ནི་ཌི་ལིཊ། ཨ་ནི་ཊེ་བལ་དེ་གལ་སྲིད་ཌི་ལིཊ་བཏང་དགོས་ཡོད་ན། ཨ་ནི་ཁྱོད་རང་ཌི་ལིཊ་བཏང་བཞག་ན་འགྲིག་གི་རེད་ཐད་ཀར། ཚང་མ་མཉམ་དུ་ཌི་ལིཊ་བཏང་གི་ཡོད་ན་འདྲ། རེ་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 ཌི་ལིཊ་སེལ་ལབ་ན་དཔེར་ན་ངས་གལ་སྲིད་འདི་ལ་བཞག་པ་ཡིན་ན། དེ་བཞག་པ་ཡིན་ན། ཌི་ལིཊ་སེལ་མནན་པ་ཡིན་ན། ཤིཕ་ཊི་སེལ་ལེཕ་ཊི་ལབ་སོང་། ལེཕ་ཊི་ལ་ཡོད་རྒྱུ་དེ་སེལ་བཞག་གི་རེད། ད་ངས་གལ་སྲིད་འདི་བཞག་བྱས། ཌི་ལིཊ་མནན། ཤིཕ་ཊི་སེལ། ཤིཕ་ཊི་སེལ་ཨབ་ལབ་ན་ད་ཨབ་ལ་གང་ཡང་མི་འདུག་ད་ངས་ཀྱི། ཌི་ལིཊ་ཨེན་ཊ་ཡར་རོ། རོ་ལབ་ན་ད་འདི་ཆ་ཚང་སེལ་བཞག་གི་རེད། དེ་འདི་ཚང་མ་སེལ་སོང་། ཡོད་ཚད་ད་ནི་འདི་ཁོ་གི་ཀར་སར་ཆ་ཚང་འདི་ཚང་མ་སེལ། སོང་འདི་ག་རེ་རེད་ན། ཌི་ལིཊ་ལབ་ཡ་དེ་རེད། ད་ཚང་མ་སེལ་དགོས་ཡོད་ན་ཀོ་ལམ་སེལ་དགོས་ཡོད་ན་ཡང་འདི་ཀོ་ལམ་ཆ་ཚང་སེལ་བ་དཔེར་ན་ད་ནི་ཀོ་ལམ་གཅིག་གཉིས་གསུམ་བཞི་འདུག་བ། བཞི་ནས་ངས་ཀྱི་ཀོ་ལམ་དང་པོ་དེ་སེལ་བ་ཡིན་ན་ཨ་ནི་ཀོ་ལམ་གསུམ་མ་གཏོགས་ལྷག་ཡོད་མ་རེད། ད་ག་ནང་བཞིན་ཀོ་ལམ་ཌི་ལིཊ་རོ་བྱས་རེད། ཌི་ལིཊ་ཨེན་ཊ་ཡར་ཊེ་བལ་བྱས་རེད། ཨེན་ཊ་ཡར་ཊེ་བལ་བྱས་ན་ཊེ་བལ་ཆ་ཚང་བརླག་འགྲོ་གི་འདུག་འོ་འདུག་སེ་བྱས་ནས་བྱས་རེད། བྱས་ར། དེ་ནས་དེ་གཅིག་བཞག་ལེ་ཨའུ་ཊི་ལ་ཕྱིན། དེ་ནས་ད་ང་གལ་སྲིད་དེ་ལ་ཡི་གེ་བྲིས་བྱས་ར། ད་ན་དཔེར་ན་དེ་ལ་ཡི་གེ་བྲིས། དེ་དོ། དཔེར་ན་ངས་དེ་དོ། ཇིན་ཇར་རྗེས་ལ་ངས་ཀྱི་དེ་གར་ལིག་བྲིས་ཉེ་འཕྲོ་ན། ད་གར་ལིག་བྲིས་ས་མི་འདུག་བ། དེ་དཀྱིལ་མ་ལ་ཇིན་ཇར་རྗེས་ལ་གར་ལིག་སླེབས་ཀྱི་ཡོད་ན། གར་ལིག་བྲིས་ས་མེད་པ་ཡིན་ད་ཁྱོད་ག་བྱེད་དགོས་ལབ་ན། ཨིན་སར་ཊི་ཨ་བབ་བྱས་ཡ་དེ། དེ་ཕར་འཕྲེད་ལ་འདུག་བ། དེ་སྐབས་སུ་ཀོ་ལམ་སྐད་བཤད་དགོས། འཕྲེད་ལ་འདུག་བ། ཀོ་ལམ། ཀོ་ལམ་ཨབ་ཀོ་ལམ་ཌའུན་རེད། དེ་རོ་མར་ད། རོ་ཨབ་རོ་ཌའུན་རེད། ཀོ་ལམ་རའིཊ་ཀོ་ལམ་ལེཕ་ཊི་ཀོ་ལམ་རའིཊ། འོ་འདུག་སེ་བྱས་ནས་བླུག་ཡ་རེད། ད་ག་རེ་ལབ་ན། དེ་གལ་སྲིད་ང་ལ་རོ་གང་ལ་རོ་གཅིག་དགོས་ཀྱི་ཡོད་ན། དཔེར་ན་ངས་ཀོ་རི་ཨེན་ཌར་དང་ཇིན་ཇར་གཉིས་བར་ལ་རོ་གཅིག་དགོས་ཀྱི་ཡོད་ན། ཀར་སར་དེ་ཀོ་རི་ཨེན་ཌར་ལ་བཞག་ཨིན་སར་ཊི་ཨ་བབ་བྱས་པ་ཡིན་ན་དེ་སྒང་ལ་དེ་རོ་གཅིག་གསར་པ་སླེབས་སོང་། འོ་དེ་རེད། ཨ་ནི་གལ་སྲིད་ངེད་ཀྱིས་ཀོ་རི་ཨེན་ཌར་གཅིག་བཞག་བྱས་ཨ་ནི་ཨིན་སར་ཊི་བི་ལོ་ལབ་པ་ཡིན་ན་ཀོ་རི་ཨེན་ཌར་དང་མ་ས་ལ་གཉིས་དཀྱིལ་མ་ལ་བཏང་བ་ད་སླེབས་ཀྱི་རེད། འདུག་དེ་ནང་བཞིན་ད་ག་རང་འདི་ལ་ཡ་ད་ག་རང་བྱས་ཡོད་རེད། དེ་རོ་སི་དང་ཀོ་ལམ་ནང་ལོགས་ལ་གལ་ཆེ་བ་ར། དེ་ལ་ཡ་ཨ་ནི་རོ་གལ་སྲིད་ང་ལ་རོ་སི་དགོས་ཀྱི་འདུག་ན། དཔེར་ན་ང་ལ་པ་རའི་སི་གི་ཕར་ཕྱོགས་དེ་ལ་ཡང་བསྐྱར་ང་ལ་ཀོ་ལམ་གཅིག་ཐོལ་པ་དགོས་ཀྱི་འདུག་ན་ཨ་ནི་ང་རའིཊ་བྱེད་དགོས་ར། ཨིན་སར་ཊི་རའིཊ་བྱས་ཨ་ནི་དེ་གསར་པ་ཅིག་སླེབས་སོང་། འོ་ཨེ་འདྲ་བྱས་ནས་བྱས་ར། འདི་རྗེས་ལ་མར་ཇི་སེལ། མར་ཇི་སེལ་ལབ་ན་ག་ལབ་དགོས་ལབ་ན་དཔེར་ན་ངེད་ཀྱི་འདི་འོག་ལ་ངེད་ཀྱི་མཚན་ཐོ་འདྲ་བོ་ཚང་མ་བཟོས་ཡོད་ད་ར། ཡིན་ན་ཡང་འདི་སྒང་ལ་ང་ཁ་བྱང་ཞིག་བྲིས་དགོས་བྱེད་ཀྱི་ར། ཁ་བྱང་དེ་མཚམས་རེ་ག་བྱེད་ཀྱི་རེད་ལབ་ན་ཁ་ཤས་ཀྱིས་འདི་མདུན་ལ་སྒང་ལ་བྲིས་མཁན་ཡོད། འདི་སྒང་ལ་བྲིས་མཁན་ཁ་ཤས་ག་བྱེད་རེད། ཊེ་བལ་ཁོ་རང་ནང་ལོགས་ལ་བྲིས་མཁན་གཅིག་ཡོད། རིགས་གཅིག་ཡོད། ད་གལ་སྲིད་ང་ཊེ་བལ་ནང་ལོགས་ལ་འདི་བྱས་ནས་འདུག་བྱས་ནས་ར་འདི་ལ་ཡང་ངེད་ཀྱི་གྷོ་རོ་སི་རི་ལ་བྲིས་པ་ན་འདི་ང་འདི་སབ་ཇི་གི་བིལ་འདྲ་བོ་ཡོད་མ་རེད། ད་ང་བིལ་གཅིག་ནང་ལ་ཡ་བིལ་མང་པོ་བཟོ་དགོས། དཔེར་ན་སབ་ཇི་གི་བིལ། དེ་ནས་སུ་ཝིཊ་དང་ཀེན་ཌིས་གི་བིལ། ཨ་ནི་ཌེ་ཀོ་རེ་ཤན་གི་བིལ། དཔེར་ན་བར་ཐི་ཌེ་འདྲ་བོ་བཏང་ཡ་ཡིན་ན་ཨ་ནི་ད་ཁ་ལག་བཟོ་ཡ་གི་སབ་ཇི་གི་བིལ། ཨ་ནི་སྔོ་ཚལ་རིགས་ཀྱི་བིལ་བྱས་ར། ཨ་ནི་སུ་ཝིཊ་འདྲ་མི་འདྲ་ཉོ་གི་རེད་བ། ཨ་ནི་ཀེག་འདྲ་མི་འདྲ་ཉོ་གི་རེད་བ། སོང་ཙང་དེ་ཚོ་གི་བིལ་ལོགས་ཀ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 ་ཊེ་བལ་ལོགས་ཀ་ལོགས་ཀ་བཟོ་གི་ཡོད་ན་ཁྱོད་རང་འདི་སྒང་ལ་མིང་བྲིས་དགོས་བྱས། འདི་གྷོ་རོ་སི་རི་ལབ་ར་ནི། འདི་སྐབས་སུ་ག་རེ་བྱེད་ཀྱི་ལབ་ན་ང་ཚོ་གི་འདི་ཚང་མ་སེ་ལེག་བྱེད་པ་དང་པོ་དེ། འདུག་སེ་བྱས་ནས་ར་གཅིག་སེ་ལེག་བྱས་སོང་། དེ་ནས་མར་ཇི་སེལ། མར་ཇི་སེལ་ཟེར་ན་དེ་ཚང་མ་གཅིག་ཆགས་ཚར། དེ་བྱས་ཚར་བའི་གཞུག་ང་ཚོ་དཀྱིལ་མ་ཨེ་ལའིན་མེན་ཊི་དཀྱིལ་མ་ལ་བཞག་ཨ་ནི་གྷོ་རོ་སི་རི་ནས་བྲིས་ཤག་འགྲིག་གོ། གྷོ་རོ་སི་རི། དེ་ད། འོ་དེ་བྲིས་ཤག་འགྲིག་འདི་ལ་སབ་ཇི་ཚང་མ་བྲིས། འདིའི་འོག་མ་ལ་ཡང་བསྐྱར་གལ་སྲིད་ང་ལ། དེ་བཞག་ན། དེ་བཞག་ན་ཐོལ་པ་ཆགས་འགྲོ་ར། དེ་བཞག་གོ། ཨེན་ཊར་གཅིག་མནན། འདུག་སེ་བྲིས། དེ་མ་སི་ཁི། རེད་སོང་། ཨ་ནི་གྷོ་རོ་སི་རི་རྗེས་ལ། ཌེ་ཀོ་རེ་ཤན། ད་ཌེ་ཀོ་རེ་ཤན་དང་འབྲེལ་བ་ཡོད་ཆོག་གི་ད། བིལ་འདྲ་བོ་ཅིག་བཟོ་སྙིང་འདོད་ན་འདི་འོག་ལ་བཟོ་ཡ་རེད། འོ་འདུག་སེ་བྱས་ན་ད་ཊེ་བལ་ཁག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 ་ཆགས་ཡོད་དོ། འོ་འདྲ་བཟོ་ཡ་རེད། སོང་ཙང་འདི་མར་ཇི་ལབ་ན་ག་ལབ་པ་རེད་མདོར་ན་འདུག་སེ་བྱས་ན་གཅིག་བཟོ་ཡ་རེད། ད་འདི་གཉིས་ཚང་མ་གཅིག་འདི་གཉིས་གཅིག་བཟོ་སྙིང་འདོད་ན་ཁ་ཐུག་ག་ར་འདི་ལ་འགྲོ་མར་ཇི་སེལ་བྱེད་ཡ་རེད། རོ། འདུག་སེ་རེད། ད་འདི་ལ་ཆ་བཞག་ན་ག་རེ་ལབ་ན་སི་པི་ལིཊ་སེལ་རེད། ད་སེལ་གཅིག་འདུག་འདི་ལ་ཡ་དུམ་བུ་གཉིས་བཏང་དགོས་ཡོད་ན་ཨ་ནི་སི་པི་ལིཊ་སེལ་བྱས་བསྡད་ཤག་ཨ་ནི་སི་པི་ལིཊ་སེལ་འདི་ལ་གཅིག་མནན། ག་ཚོད་སི་པི་ལིཊ་ག་ཚོད་བྱེད་དགོས་ཡོད། ཀོ་ལོམ་ག་ཚོད་དགོས་ཡོད། ང་ལ་གཉིས་དགོས་ཀྱི་ཡོད། འདི་ལ་གཅིག་འདི་གཅིག་གཉིས་དགོས་ཀྱི་ཡོད་ལབ་ན་འདུག་སེ་བྱས་རེད། གཉིས་ཆགས་སོང་། ད་ག་ནང་བཞིན་དེ་ལ་བཞག་ཨ་ནི་སི་པི་ལིཊ་སེལ་བྱས་གཉིས་འདུག་ད་ག་རང་འགྲིག་ས། གཉིས་གཅིག་གཉིས་འདུག་འོ་དེ་རེད། ད་གལ་སྲིད་ད་ཁྱོད་རང་ཊེ་བལ་དཔེ་རིང་པོ་བཟོས་ཡོད་པ་ཡིན་ན། ཊེ་བལ་དཔེ་རིང་པོ་དཔེར་ན་ངེད་ཀྱིས་དེ་ལ་གཅིག་བཟོས་ར། དཔེར་ན་ངས་ཨིན་སར་ཊི་བྱས་ཊེ་བལ་བྱས་ད་ར། འདུག་སེ་བྱས། ད་ང་འདི་ནས་མར་བྱས་འདི་བར་དུ་ང་གི་ཅ་ལག་གཅིག་རྫོགས། ད་ང་འདི་ནས་མར་ག་རེ་བྱེད་ཀྱིན་འགྲོ་དགོས་ལབ་ན་ང་སི་པི་ལིཊ་བྱེད་སྙིང་འདོད། ཊེ་བལ་ག་རེ་དུམ་བུ་བཏང་ཡ་རེད། འདི་གང་འདི་ཡན་ཆད་དང་འདི་མན་ཆད་གཉིས་ཁ་ཁ་བཟོ་སྙིང་འདོད་ཊེ་བལ། དེ་ནས་བྱས་ན་དེ་ལ་བཞག་རོ། སི་པི་ལིཊ་ཊེ་བལ་ལབ་ཞིག་འདུག་འདི་མནན་དང་ཁོ་རང་གང་ནས་མར་ཏག་ཏག་བཅད་བཞག་ཡོད་དེ་ཊེ་བལ། ལོགས་ཀ་ཆགས་འདུག་དེ་དེ་གམ་ཞིག་འདུག་དེ་ལོགས་ཀ་ད། དེ་སི་པི་ལིཊ་ཊེ་བལ་ལོགས་ཀ་ཆགས་ཡོད། འདུག་སེ་བྱས་འདུག་འོ་དེར། འདུག་སེ། ད་ཨོ་ཊོ་ཕིཊ་ལབ་ཞིག་འདུག་ཨོ་ཊོ་ཕིཊ་ཀོན་ཊེན་ཊི་ལབ་ན་ག་ལབ་དགོས་ལབ་ན། དཔེར་ན་ངས་འདི་གཅིག་བཞག་ར། ཨོ་ཊོ་ཕིཊ་ཀོན་ཊེན་ཊི་ལབ་ཀྱི་ར། ཨོ་ཊོ་ཕིཊ་ཀོན་ཊེན་ཊི་དཔེར་ན་ང་ཚོ་ག་ཅིག་ལབ་ན་དེ་ལྟ་ད། འདི་ལ་SL1234འདི་ཅིག་སྟོང་པ་མང་པོ་འདུག་འདི་སྟོང་པ་མང་པོ་འདུག་འདི་སྟོང་པ་མང་པོ་འདུག་སྟོང་པ་མང་པོ་འདུག་ད་གལ་སྲིད་ང་སྟོང་པ་དེ་ཚོ་གི་དེ་ཤོག་གུ་འཕྲོ་བརླག་བཏང་སྙིང་མ་བྲོ་ཡིན་ན་ལམ་སང་ཁྱོད་རང་ག་ཅིག་བ་རེད། ཨོ་ཊོ་ཕིཊ་ཀོན་ཊེན་ཊི་མནན་ད་ཁོ་ཡི་གེ་བར་དུ་ཚུར་སྦྱར་ཞིག་རེད། སྟོང་པ་ཚང་མ་སྟོང་པ་འཕྲོ་བརླག་འགྲོ་རྒྱུ་ཞིག་འདུག་ཚང་མ་མེད་པ་བཟོས་ཤིག་ཨ་ནི་གལ་སྲིད་ཨ་ནི་འདི་བཟོས་ཚར་བའི་ཤོག་གུ་ཨ་ནི་ཁྱོད་རང་སྒམ་འདི་ག་པར་བཞག་བཞག་རེད་བ་དེ་དུས་སུ། དེ་བཞག་ཨ་ནི་ཁྱོད་རང་འདི་ཡོད་ར། འདི་བྱས། ཊེ་བལ་ལ་ཕྱིན་ཏེ། དེ། ད་ཤོག་གུ་འཕྲོ་བརླག་འགྲོ་མ་སོང་། འོ་དེ་འདྲ་བྱས་ནས་བཟོ་ཡ་ཡོད། ཧེ་སོང་། དེ་རེད་ཨོ་ཊོ་ཕིཊ། ཨོ་ཊོ་ཕིཊ་ཀོན་ཊེན་ཊི་ལབ་ན་འོ་དེ་རེད་ལས་ཀ་ད་འདི་རྗེས་ལ་ག་རེ་སླེབས་ཡོད་ལབ་ན། ཨོ་ཊོ་ཕིཊ་ཝིན་ཌོ་རེད། ད་གལ་སྲིད་ཁྱོད་རང་གིས། འདི་ཆུང་ཆུང་བཟོས་བྱས་ཡི་གེ་དཔེར་ན། འདི་འདྲ་བྱས་པ་ཡིན་ན་ད་ཁྱོད་འདི་ཕར་ཁ་ཐུག་འདི་བར་དུ་ཚང་མ་དགོས་ཀྱི་ཡོད་ན་སྟོང་པ་ག་ཚོད་དུ་ཚང་མ་བར་དུ་འདི་ཁྱབ་དགོས་ཀྱི་ཡོད་ལབ་ན། ཨ་ནི་དེ་ལ་ཨོ་ཊོ་ཕིཊ་ཝིན་ཌོ་བྱས། ཨ་ནི་དེ་ཁྱབ་འགྲོ་དགོས་ཕར་ཆེན་པོ་ཁྱབ་འགྲོ་དགོས། འོ་དེ་ལ་ཨོ་ཊོ་ཕིཊ་ཝིན་ཌོ་ཟེར། ད་འདི་ག་རེ་ལབ་ན་ཨོ་ཊོ་ཕིགས་ཀོ་ལམ་ཝིཌ་ལབ་ཀྱི་འདུག་ཕིགས་ཀོ་ལམ་ཝིཌ་ལབ་ན་ག་ལབ་པ་དཔེར་ན་ངེད་ཀྱིས་འདི་ལ། འདི་ཞིག་ད་ངས་འདི་ལ་ཡི་གེ་ཞིག་བྲིས་ར། ཡི་གེ་བྲིས་ཏེ་གཟིགས་ཡ་ར་དེ། ངས་ཡི་གེ་ག་ཚོད་བྲིས་པ་ཡིན་ན་དེ་ཐིག་དེ་ཚུར་ཚུར་འགྲོ་ཞིག་འདུག་ཨ་ནི་དེ་བཟོ་ལྟ་ཚང་མ་བརླག་འགྲོ་གི་འདུག་དུས་བྱས་ནས་ག་ཅིག་བོར་ལབ་ན། འདི་མ་འགྲོ་ཡ་ཆེད་དུ། ཨོ་ཊོ་ཕིགས་ཀོ་ལམ་ཝིཌ་མནན་པ་ཡིན་ན། ད་ང་ག་ཚོད་བྲིས་པ་ཡིན་ན་ཁོ་མར་ཟག་དེ་ཡོད་དེ་ཕར་འཕྲོ་བརླག་འགྲོ་གི་མ་རེད། སྙིང་རྗེ་མོ་འདུག་སོང་ཙང་འདི་རེད་ཨོ་ཊོ་ཕིགས། ཕིགས་ཀོ་ལམ་ཝིཌ་ལབ་ཡ་དེ་རེད། ཝིཌ་ལབ་ན་ཕར་ཚུར་བཞེངས་ལབ་དགོས་ར། འཕྲེད། འདི་ཕར་ཚུར་རིང་ཚད་ལབ་པ་སྐད་བཤད་དགོས་ར། ཕར་ཚུར་རིང་ཚད་ལ་ཤུ་ཨ་ནི་ག་ཚོད་རིང་པོ་དགོས་ཀྱི་ཡོད་འདི་སྐད་བཤད་དགོས་ར། འོ་དེ་རེད་ད་འདི། དཀའ་ངལ་དེ་འདྲ་འདྲ་བོ་ཅིག་འཕྲད་ཀྱི་འདུག་ང་ཚོ་དེ་ནང་ལ། སོང་ཙང་འདི་ཚང་མ་སོལ་བ་དེ་འདྲ་བྱེད་དགོས་ར། ཨ་ནི་མཚམས་རེ་ང་ཚོ་ག་རེ་བྱེད་ཀྱི་ལབ་ན། མཚམས་རེ་ང་ཚོ་དེ་དྲ་རྒྱ་གཞན་པ་ནས་ཚུར་འདི་བོག་སི་དང་ཊེ་བལ་དེ་འདྲ་ཚུར་འཁྱེར་སླེབས་ཀྱི་འདུག་གཞན་པ་ནས་ཀོ་པི་ཅན་ཚུར་འཁྱེར་སླེབས་དུས་ག་རེ་བྱེད་ཀྱི་ལབ་ན། འདུག་སེ་བྱས་ནས་དེ་འདྲ་བྱས་ནས་ལྷག་འགྲོ་བསམ་ཚེ། དེ། ཨེ་འདྲ་ཕར་འཛུལ་དེ་ངས་འགྲོ་ཤི་ཏོ། ཨེ་འདྲ་ཕར་འཛུལ་དེ་ངས་འགྲོ་ཆགས་པ་ཡིན་ན། དེ་ཕྱེད་ཀ་ཕར་འགྲོ་བྱས་ནས་ཡག་པོ་ཅིག་མ་སླེབས་མཁན་ཅིག་ཆགས་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་ལབ་ན་ཨོ་ཊོ་ཕིཊ་ཝིན་ཌོ། དེ་མ་སླེབས་ན་ཨོ་ཊོ་ཕིཊ་ཀོན་ཊེན་ཊི་དེ་སླེབས་སོང་། འོ་འདུག་སེ་བྱས་ནས་ཚུར་བཟོས། འདི་ཨོ་ཊོ་ཕིཊ་འདི་གི་བེད་སྤྱོད་ཡོད་དེ། ར། ད་ཨོ་ཊོ་ཕིཊ་འདི་གིས་འདི་དཀའ་ངལ་འདི་སེལ་ཐུབ་ཀྱི་རེད། ད་ཨོ་ཊོ་ཕིཊ་ཝིན་ཌོ་ཡང་ན་ཨོ་ཊོ་ཕིཊ་ཀོན་ཊེན་ཊི་ལ་མནན་ད་ར་ཏག་ཏག་བཟོས་ཡོད་ཁོ་གཉིས་ར། གཞན་པ་ནས་དྲ་རྒྱ་གཞན་པ་ནས་དང་། ཡང་ཕ་ཡིལ་གཞན་པ་ནས་དཔེར་ན་པ་ཝར་པོ་ཡིན་ཊི་དང་དེ་ཚོ་ནས་ཚུར་ཀོ་པི་བྱས་དེ་ག་ཚང་མ་དེ་ནས་ཆགས་ཡོད། དེ་བོག་སི་ཊེ་བལ་ཕྱེད་ཀ་ཕར་བརླག་བསྡད་ཡོད་འདྲ་བོ་ཞིག་ཡོད། དེ་ཡོད་ཚད་དེ་འདྲའི་སོལ་བྱས་ན་འགྲིག་གི་རེད། ད་འདི་རྗེས་ལ་ག་རེ་ལབ་ན་ཧའིཊ། ཧའིཊ་ལབ་ན་ཡར་གང་ལ་ཡར་མར་ཡར་མར་མཐོ་དམན་མཐོ་དམན་སྐད་བཤད་དགོས་ར། མཐོ་དམན་འདི་ལ་ག་ཚོད་དགོས་ཀྱི་ཡོད། དཔེར་ན་འདི་ལ་ཀར་སར་བཞག་ངས་ཀྱིས་དེ་འདྲ་ཟེར་བ་ཡིན་ན། འདི་མཐོ་དམན་ག་ཚོད་དགོས་ཀྱི་ཡོད་དེ་བདམས་ཡ་ཡོད་ར། ཕར་ཚུར་རིང་ཚད་ག་ཚོད་དགོས་ཀྱི་ཡོད་དེ་ད་ག་རང་བཟོ་ཡ་དེ་འདུག་ཟིན། འདི་གཅིག་བཟོ་ཡ་ར། ཌིས་ཊི་བིའུཊ་ལབ་ཡ་ཞིག་འདུག་ཌིས་ཊི་བིའུཊ་རོ། ཌིས་ཊི་བིའུཊ་ཀོ་ལམ་ལབ་ཡ། ཌིས་ཊི་བིའུཊ་ལབ་ན་ག་རེ་ལབ་ན། ཨ་ནི་དཔེར་ན་ངས་ཀྱིས་དེ་འདྲ་བྱས་ནས་མར་འཐེན་པ་ཡིན་ན་དེ། འདི་འཐེན་པ་ཡིན་ན་ཡར་མར་འཐེན་ཡ་དེ་ག་རེ་ལབ་ན་འདི་ཐིག་ཞིག་སླེབས་འདུག་དེ། འདི་ཨེ་འདྲ་ཟིན་མར་འཐེན་བཞག་ཡ་ར། དེ་དུས་ཙམ་པ་ག་རེ་ཆགས། ང་ཚོ་འདི་རོ་འདི་ག་རེ་ཆགས་སོང་ལབ་ན་ཆེན་པོ་ཆགས་སོང་ན་གཞན་པ་ཚང་མ་ཆུང་ཆུང་འདུག་ད་ང་འདི་ཚང་མ་ལ་སའི་ཛི་གཅིག་པ་དགོས་ཀྱི་འདུག་ན་འདི་སྟོང་ཆ་ཞིག་འདུག་འདི་ཁོང་ཚོ་ཚང་མ་ལ་འགྲེལ་བཤད་བགོ་བཤའ་བརྒྱབ་ཤིག་ཌི་སི་ཊི་བིའུཊ་ལབ་ན་བགོ་བཤའ་བརྒྱབ་པ་ར། ད་ངས་རོ་སི་ར་འདི་ཚང་མ་རོ་སི་ར། ད་རོ་སི་འདི་ངས་བགོ་བཤའ་བརྒྱབ་ཤིག་ན། Distribute rows དེ། འདི་ལ་སྟོང་ཆ་ག་ཚོད་འདུག་འདི་ཚང་མ་མཉམ་དུ་ཏག་ཏག་བགོ་བཤའ་བརྒྱབ་ཤིག་ར་དེ། འོ་དེ་ལ་distribute rows ཟེར། ད་ག་རང་ད་ལྟ་འདི་ལ་ཆེན་པོ་འདུག་འདི་ཆུང་ཆུང་འདི་ཏོག་ཙམ་ཆུང་ང་འདུག་འདི་ཆུང་ཆུང་འདུག་དཔེ་ཆུང་ཆུང་འདུག་དེ། ད་ངས་distribute column བྱས་པ་ཡིན་ན་ད་འདི་ཚང་མ་སའི་ཛི་གཅིག་པ་གཅིག་རྐྱང་ཆགས། སོང་ཙང་distribute ལབ་ན་ག་འདི་ལ་གོ། ད་ཡང་འདི་དམིགས་བསལ་གྱི་དེ་འདྲ་ཆུང་ཆུང་དགོས་ཀྱི་འདུག་ན་དེ་ལ་འདི་འདྲ་བཞག་བྱས་ཚུར་འཐེན་བཞག་ན་འདི་ཆགས་འགྲོ། ད་ངས་འདི་ད་ག་རང་བཞག་གཞན་པ་ཚང་མ་སའི་ཛི་གཅིག་པ་དགོས་ན་ད་ངས་བྱས་པ་ནང་བཞིན་རེད། འདི་སི་ལེག་བྱས། འདི་གློད་ཤོག་འདི་སི་ལེག་བྱས། ཨ་ནི་distribute column བྱས། ཨ་ནི་ཁོ་རང་ཚོ་གཞན་པ་གང་སི་ལེག་བྱས་པ་གཅིག་པོ་གཅིག་ཨ་འདི་ཆགས་ཀྱི་རེད། ག་རེ་ཟ། ཏག་ཏག་བྱས་བསྡད་དེ་ག་ལབ་དགོས་རེད། ཚད་གཞི་བྱས་རོ། ཆེ་ཆུང་བྱས་ཏག་ཏག་བསྡད་ཀྱི་རེད། འོ་དེ་རེད། ད་ང་ཚོ་འདི་ག་རེ་ལབ་ན་ཨེ་ལའིན་མེན་ཊི་རེད་དེ། ཨེ་ལའིན་མེན་ཊི། དཔེར་ན་ང་ཨེ་ལའིན་མེན་ཊི་བྱེད་དུས་ཙམ་པ་ལ་ག་རེ་བྱེད་དགོས་རེད། འདི་སི་ལེག་བྱས། ཨེ་ལའིན་མེན་ཊི་མང་ཆེ་ང་ཚོ་འདི་བེད་སྤྱོད་བཏང་ཡོད་ཅེས་དང་། སེན་ཊར། Align center ལབ་ཡོད་དོ། འདི་བེད་སྤྱོད་བཏང་ཡོད་དེ། འདི་བྱས་ན་ཚང་མ་ཡི་གེ་དཀྱིལ་མ་སླེབས་ཡོད་དེ། འོ་དེ་ལ་align center ཟེར། རེད་བ། འདི་ཁྱོད་རང་སྤྱིར་བཏང་ག་པར་བཞག་བཞག་རེད། འདི་text direction། Text direction མཚམས་རེ་ང་ཚོ་གི་དེ་ཊེ་བལ་དེ་འདི་ཞིག་འདུག་དེ་ཧེ་ཌར་ཞིག་འདུག་ཧེ་ཌར་འདི་ག་རེ་བྱེད་ཀྱི་ལབ་ན། ཧེ་ཌར་དཔེ་རིང་པོ་དེ་འདྲ་ཆགས་ཡོད་རེད་མཚམས་མཚམས། དེ་ཊེ་བལ་བཟོ་དུས་ཙམ་པ། འདི་ཡར་བླངས་ནས་བཟོ་དགོས་ཀྱི་ཡོད་རེད། འདི་ལོ་དེ་བཟོ་དུས་ཙམ་པ་ལ་ཨ་ནི་text direction འདུག་སེ་བྱས་ནས་བེད་སྤྱོད་བཏང་ཤག་འགྲིག་གི་རེད། དེ་ཡར་བླངས་ནས་བཟོ་དགོས་ཡོད་ན། ཕར་ཚུར་ཞེང་ཁ་ཆུང་ཆུང་བྱས་ཨ་ནི་ཡི་གེ་འདི་ཕར་རིང་པོ་མ་ཤོང་བ་ཡིན་ན་text direction དེ་བེད་སྤྱོད་བཏང་ཤག་འགྲིག་གི་རེད་འདུག་སེ་བྱས་ནས། ར། Distribute rows. Distribute. དེ་རེད། ཨ་ནི་cell margin། Cell margin ལབ་ན་ག་རེ་ལབ་དགོས་རེད། དཔེར་ན་ང་ཚོ་ད་ལྟ་འདི་འདྲ་བོ་ཆ་བཞག་པ་ཡིན་ན། མཚམས་མཚམས་ང་ཚོ་དཀའ་ངལ་ག་རེ་འཕྲད་ཡོད་ལབ་ན། དེ་བཞིན་རེད་རོ། འདི་ཞིག་འདུག་དེ། འདི་ཡི་གེ་ཞིག་འདུག་price ལབ་ཡ་ཞིག་འདུག་འདི་པོ་རུ་ཡ་འདི་ཐིག་འདི་ལ་ཡ་སྦྱར་བསྡད་མཁན་འདྲ་བོ་ཆགས་ཡོད། ཡ་སྦྱར་བསྡད་མཁན་འདྲ་བོ་ཆགས་པ་ཡིན་ན་ག་རེ་བྱེད་དགོས་ལབ་ན་cell margin ལ་བྱས། འདི་left ལབ་ཡ་ཞིག་འདུག་0.08ལབ་ཡ་ཞིག་འདུག་འདི་ཁྱོད་རང་བཞག་ཡ་ཉུང་དྲགས་རེད་དེ། མཚམས་མཚམས་ང་ཚོ་དཀའ་ངལ་འདི་འཕྲད་ཡོད་དེ། ཡི་གེ་བེད་ཁོ་རང་ཐིག་ལ་སྦྱར་བསྡད་མཁན་ཆགས་ཤག་འདི་ཆགས་ཀྱི་ཡོད་རེད། འདི་མ་ཆགས་ཡ་ཆེད་དུ་ག་རེ་བྱེད་དགོས་རེད། སི་ལེག་བྱས། Cell margin ལ་འགྲོ། Cell margin ལ་ན་ག་ལབ་དགོས་རེད། ཡི་གེ་ཅིག་ཡོད་རེད་བ། ཡི་གེ་འདི་གི་མཐའ་གི་ལ་མཐའ་ལ་ཡ་སྟོང་ཆ་ག་ཚོད་བཞག་དགོས་ཡོད་རེད། འདི་སྐད་ཤོར། 0.8། 0.8བཞག་ན་འགྲིག་གི་རེད། ཨོ་ཁེ། དེ་ཡང་སྟོང་ཆ་དེ་སྟོང་པ་ཏོག་ཙམ་ལྷག་གི་འདུག་འདི་དང་པོ་ཐིག་འདི་བར་དུ་ལ། འོ་དེ་འདྲ་རེད། འདི་རྗེས་ལ་ག་རེ་རེད་ལབ་ན། ཨ་ནི་དེ་སེན་ཊར་བཞག་བཞག་ན་འགྲིག་གི་རེད། ད་འདི་ག་རེ་རེད་ལབ་ན་སོར་ཊི་རེད། སོར་ཊིང་རེད། སོར་ཊིང་ལབ་ན་ཕར་བང་རིམ་སྒྲིག་ཡ་ཅིག་རེད། ABCD བང་རིམ་སྒྲིག་ཡ་དེ་རེད། 1 2 3 4 བང་རིམ་སྒྲིག་ཡ་དེ་རེད། ད་གལ་སྲིད་ང་ལ་སོར་ཊིང་དེ་ཨ་ནི་འདི་འདྲ་མ་དགོས་ཀྱི་འདུག་ན། དེ། འདི་ལ་སོར་ཊིང་དགོས་ན་CABCD བང་རིམ་དགོས་འདུག་ན་ངས་ག་རེ་བྱེད་དགོས་རེད། སོར་ཊི་ལ་འགྲོ་དགོས་རེད། སོར་ཊི་ལ་འགྲོ་ནས། ཁྱོད་རང་ཀོ་ལོམ་ག་རེ་རེད། ཀོ་ལོམ་གཉིས་པ་དེ་རེད་ད། དེ་ཀོ་ལོམ་དང་པོ་རེད། ཀོ་ལོམ་གཉིས་པ་གསུམ་པ་བཞི་པ་རེད། ད་ང་ཀོ་ལོམ་གཉིས་པ་རེད་འདུག་ཀོ་ལོམ་གཉིས་པ་ག་རེ་རེད། Text ascending དགོས་ཀྱི་ཡོད། ABCD མར་དགོས་ཀྱི་ཡོད། དེ་འདྲ་ལབ་རེད། ཡིན་ན་འདི་འོག་ལ་དོ་སྣང་བྱེད་དགོས་དེ། My list has ལབ་འདུག་ངེད་ཀྱིས་ད་ལྟ་ཊེ་བལ་བཟོ་རྒྱུ་འདི་ན་ཡ་ཧེ་ཌར་ཡོད་རེད་ལབ། ཧེ་ཌར་ལབ་ན་ག་རེ་རེད། Serial number, item, quantity, price ལབ་ན་ཅིག་གང་ལ་མགོ་བརྗོད་ཞིག་སྤྲད་ཀྱི་འདུག་འོ་དེ་ལབ། འདི་ཡོད་ལབ་པ་ཡིན་ན་ཁོ་ཚོ་ཡི་ག་ཅིག་རེད། ཨའི་ཊམ་འགྲོ་ཞིག་དང་པོ་ཁོ་རང་དེ། ཨའི་ཊམ་དེ་serial number, item, quantity, price ལབ་ཡ་དེ་ལག་པ་འཆང་མ་རེད། འདི་འོག་ནས་མར་ཁོ་གི་ལྟ་གི་རེད། ཁོ་ཚོ་ང་ཚོ་ག་རེ་རེད། Sort by item. ཨའི་ཊམ་ནས་མར་འདི་བྱེད་ཤོག་ངས་སི་ལེག་བྱས་དོ། འདི་བྱས་ནི་རེད། ཨའི་ཊམ་མ་གཏོགས་སྤྲད་ཀྱི་མི་འདུག་གལ་སྲིད་ངས་ཀྱིས་སི་ལེག་མ་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ཚང་མ་སྤྲད་ཀྱི་རེད། ད་ཨའི་ཊམ་འདི་ངེད་ཀྱིས་སོར་བྱས་ཤོག་ལབ་རེད། སོར་ག་འདྲ་བྱེད་དགོས་ལབ་ན་ཨེ་སེན་ཌིང་དགོས་རེད། ཌི་སེན་ཌིང་གི། ཨེ་སེན་ཌིང་ལབ་ན་ABCD ར། ཌི་སེན་ཌིང་ལབ་ན་ZYX ལབ་ན་འདུག་སེ་འགྲོ་ཡ་ར། ཨོ་ཁེ་བྱས་ད། ཏག་ཏག་དེ་སླེབས་སོང་། ཨེ་སེན་ཌིང་། ཨ་འདི་མ་དགོས་ན་སི་ལེག་བྱས། ཨོ། འདི་མ་དགོས་ན་ཌི་ལིཊ་ནེམ་བྱས་ན་འགྲིག་གོ། ཨ་ནམ་བར་དེ་འཁྲུག་གི་འདུག་གལ་སྲིད་ངས་འདི་ལ་བསམ་བློ་བཏང་ནས་བཟོས་པ་ཡིན་ན་ཨ་ནི་གཞན་པ་ཚང་མ་འཁྲུག་ཡ་ཡིན་རོ། ད་ངས་ག་རེ་བྱས་ལབ་ན་འདི་ནང་ལོགས་ལ་ཧེ་ཌར་ཡོད་རེད་ལབ་སོང་། སོང་ཙང་ཧེ་ཌར་ཡོད་རེད་ལབ་དུས་ཙམ་པ་ལ་ཧེ་ཌར་དང་པོ་དེ་མགོ་མཇུག་དེ་འགྱུར་བ་འགྲོ་ཡོད་མ་རེད། གཞན་པ་ཚང་མ་འགྱུར་བ་འགྲོ་ཡོད་རེད། འོ་དེ་འདྲ་རེད། སོར་ཊིང་ལབ་ན། ཨ་ནི་repeat header ལབ་ན་དཔེ་སྙིང་རྗེ་མོ་ཡོད་རེད། Repeat header ལབ་ཡ་ཞུ་རོ། ད་དཔེར་ན་ང་ལ་གལ་སྲིད། དེ་ཞིག་ཏོ། ད་དཔེར་ན་ངས་ག་རེ་བྱེད་ལབ་ན། འདུག་སེ་འགྲོ་དོ། འདུག་སེ་ཕྱིན་སོང་དེ། ད་ངས་ཤོག་གུ་གཉིས་པ་དེ་ལ་འདུག་སེ་འགྲོ་ཡོད་དེ། འགྲོ་སོང་། ད་ངས་འདི་ལ་བྲིས་འདུག་སེ་ནས། Serial number, name, ཨ་ནི། Village, ཨ་ནི། PIN number, ཨ་ནི། Gender, ད་ག་ན་ངས་ཐད་ཐད་བྲིས་ཡིན་ད་ར། ཨ་ནི། Date of birth, date of birth, date of birth, ཨ་ནི། Height, height, ཨ་ནི། Weight, འདུག་སེ་བྲིས། འདི་ཧེ་ཌར་བཟོས་སོང་། འདི་ཧེ་ཌར་ར། འདི་ཧེ་ཌར་འདི་ག་རེ་བྱེད་ལབ་ན། ངས་རྗེས་མ། Repeat header དེ། Repeat header rows ལབ་ཡོད་ཏོ། དེ་ལ་ངས་ཀི་ལིག་གཅིག་བྱས་པ་ཡིན་ན་ཁྱོད་ཤོག་གུ་དེ་འདི་ནང་ལ་བཟོས་སོང་། དེ་རྗེས་ལ་ཁྱོད་རང་གིས་ཚང་མ་སྦྱང་གི་ར། དེ་རྗེས་ལ་ཁྱོད་རང་ཤོག་གུ་གཉིས་པ་ལ་འགྲོ་དུས་ཚང་མ་ལ་ཧེ་ཌར་རོ་དེ་ཡང་བསྐྱར་བྲིས་མི་དགོས་བྱས། ཨོ་ཊོ་མེ་ཊིག་ལི་དེ་ཡ་དེ་ལ་ག་ལབ་ཡོད་ལབ་ན། Repeat header rows ལབ་དགོས། ཁྱོད་རང་འདི་རྗེས་ལ་ཊེ་བལ་ག་ཚོད་བཟོས་པ་ཡིན་ན་ཚང་མ་ལ་ར་མགོ་དེ་ལ་ར་དང་ཤོས་དང་ཤོས་དེ་ལ་ར་ཧེ་ཌར་རོ་དེ་ཚང་མ་ལ་སླེབས་བསྡད་ཀྱི་རེད། བང་རིམ་བྱས་ན་ཚང་མ་ལ་སླེབས་བསྡད་ཀྱི་རེད། ཡང་བསྐྱར་ཡང་བསྐྱར་བྲིས་དགོས་ཡོད་མ་རེད། འདི་རྗེས་ལ་མུ་མཐུད་བྲིས་ཡ་རེད། འོ་འདི་ལ་ཡ། Repeat header rows ལབ་དགོས། རེད་སོང་། ད་འདི་རྗེས་ལ་ག་རེ། Convert text རེད། Convert text ལ་ཁ་སང་ང་ཚོ་Insert ལ་འགྲོ་དུས་ཙམ་པ་ལ་ཡ། Convert text ལབ་ནས་གཅིག་སླེབས་ཡོད་རེད། Convert text ལབ་ནས་ག་རེ་ལབ་དགོས་རེད། དཔེར་ན་འདི་ཡོད་རོ། དེ། Convert text to table ལབ་ཡོད་དོ། Convert text to table དང་Convert table to text ལབ་ཡོད་དོ། ཁོ་གཉིས་གཉིས་ཕར་ཚུར་མིང་བརྗེ་པོ་སྦྱར་མ་གཏོགས་གཅིག་པ་རེད། ད་འདི་ག་རེ་རེད་ལབ་ན། དཔེར་ན་ངས་ཀྱི་འདུག་སེ་བྱས། ངས་ཀྱི་Insert ལ་ཕྱིན། Convert text to table ལབ་ན་འདི་སྒམ་ནང་བླུགས་བཞག་ཡོད་རེད། Number of column ལབ་དང་ཀོ་ལམ་དགོས་མ་རེད། ང་ཚོ་ལ་ཀོ་ལམ་བོགས་གཅིག་སོང་ནས་འདུག་སེ་བྱས་ནས་དེ། འདི་དཀྱིལ་མ་ཐིག་དེ་བསུབ་ཤོག་ར། འོ་འདུག་སེ་བྱས་ནས་དེ། ད་ངས་འདི་བོགས་ནང་བླུགས་བཞག་རེད། ད་འདི་བོགས་དེ་ཆེ་ཆུང་བཏང་ཡ་རེད། དེ་འདུག་སེ་བྱས་ནས། འདུག་བོགས་བླུགས་སྟངས་དེ་དཔེ་སྙིང་རྗེ་མོ་འདུག་ངས་ཀྱི་འདུག་སེ་བྱས་སོང་། འདུག་སེ་བྱས། Insert ལ་ཕྱིན། ཁ་སང་ང་ཚོ་འདི་འགྲོ་ཡ་ལྷག་འདུག་ར། འདི་དྲི་མ་བྱས་ཤིག་འདི་ལ་ཡ། Convert text to table ལ་ཡ་ནེམ་ད། ཨ་ནི་ག་རེ་བྱེད་ཀྱི་རེད། འདི་བོགས་ནང་བླུགས་བཞག་ཨ་ནི་ཁྱོད་རང་འདི་ཆེ་ཆུང་བཏང་ན་འདྲ་ག་རེ་བྱེད་ན་འདི་བྱས་ཡོད་རེད། འདུག་ད་གལ་སྲིད་ང་ལ་འདི་བོགས་ནང་བླུགས་བྱས་ཤིག་ད་འདི་མི་དགོས་ན་ཡང་ག་རེ་བྱེད་ཀྱི་རེད་ལབ་ན། Layout ལ་ཕྱིན། Convert to text ལབ་ཡ་རེད། Convert to text paragraph style དང་སྤྲད་བཞག་ན་དེ་འདུག་སེ་བྱས་ནས། Convert to text། འདི་སྔོན་ལ་ང་ཚོ་ཊེ་བལ་ནང་བླུགས་སོང་། ད་ག་རང་འཇགས་ཚུར་ཡང་ཊེ་བལ་མེད་པ་བཟོས་བཞག་གི་རེད། ད་དེ་ན་འདི་འདྲ་བོ་ཆ་བཞག་ན་འདི་སེ་ལེག་བྱེད་རོགས། ཨ་ནི་ངས་ཀྱི་ལེ་ཨའུཊ་ལ་ཕྱིན། Convert to text མནན་པ་ཡིན་ན། ཊེབ་བཞི་ཆ་ཅན། ཊེབ་ཟེར་ན་ང་ཚོ་འདི་བར་ལ་སི་རི་ཡལ་ནམ་བར་བར་འདི་བར་ལ་ཊེབ་སྤྲད་ཡོད་ཀྱི་ནམ་བར་རེད། ཊེབ་ལ་གཞི་བྱས་སོང་ནས། ཨོ་ཁེ་བྱས་ན་ཊེ་བལ་ཚང་མ་བརླག་སོང་། ཊེ་བལ་གཅིག་བརླག་སོང་། འདི་ཡང་བང་རིམ་ཏག་ཏག་བསྡད་ཀྱི་འདུག་ཡིན་ན་ཡང་། འོ་འདི་ག་རེ་རེད་ལབ་ན། Convert to text ལབ་ཡ་དེ་རེད། Control Z། འོ་དེ་རེད། Layout། ཨ་ནི་ཕོར་མུ་ལ་ལབ་ན་སྙིང་རྗེ་མོ་ཞེ་དྲག་ཡོད། འདི་ལ་གཅིག་བཞག་ཨེན་ཊར་མནན་ན་ཐལ་བ་ཆགས་ཀྱི་རེད་བ། འདི་ཚང་མ་ག་རེ་རེད་ལབ་ན་འདི་ཚང་མ་ཌི་ལིཊ་བཏང་། ཌི་ལིཊ་མ་བཏང་ར་ང་ཚོ་ཨི་རེ་སི་བྱེད་ཤོག་ཨི་རེ་སི་བྱས་ནས། འདི་ཨི་རེ་སི་བྱས་ཤག་ན་འདི་བར་ལ་ཊོ་ཊལ་བྲིས་ར། ཊོ་ཊལ། ཊོ་ཊལ་བྲིས། ནམ་བར་འཁྲུག་འདུག་ནམ་བར་བཟོས་ར། ད་ཊོ་ཊལ་བྲིས་ཚར་ཡོད་ཤོག་གོང་ཚད་ག་ཚོད་རེད་ཤག་གོང་ཚད་དེ་བྲིས་ཡ་ལས་སླ་པོ་ཞེ་དྲག་རེད་དེ། ཕོར་མུ་ལ་ལབ་ཡ་ཞིག་འདུག་ཕོར་མུ་ལ་ལ་དེ་sum above ཨོ་ཊོ་མེ་ཊིག་སླེབས་བསྡད་ཀྱི་རེད། དང་པོ་དེ་ལ་ཀར་སར་བཞག་པ་རེད། Sum above ཨོ་ཁེ་བྱས་ཤག་ད། འདི་སྒང་ལ་ཨང་ཀི་ག་ཚོད་ཡོད་ཚང་མ་བསྡོམས་བཞག་ཡོད་ཁོས། རོ། འོ་དེ་འདྲ་ཅན་བྱས་ཡ། དེ་ན་ཕོར་མུ་ལ་འདིར་བེད་སྤྱོད་བཏང་སྟངས། སོང་ཙང་དེ་འདྲ་འདྲ་བོ་རེད། ཊེ་བལ་བཟོ་དུས་ཙམ་པ་ལ་ར། ཨ་ནི་ཊེ་བལ་ཆེ་ཆུང་བཏང་བ་ཡིན་ན་འདུག་སེ་བཏང་ཡ་ཡོད། ཕར་ཚུར་འཐེན་ནས་བཏང་ཡ་ཡོད། ཨ་ནི་འདི་ཌིས་ཊི་བིའུཊ་ལབ་ཡ་དེ་བེད་སྤྱོད་ཆེན་པོ་ཡོད་རེད་དེ། Distribute rows། ཏག་ཏག་བཟོ་གི་འདུག་དེ་ཚང་མ། དེ། ཨ་ནི་དེ་རིང་སློབ་ཚན་ད་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཁ་སང་གི་དེ་ལེ་ཚན་དགུ་པའི་ནང་ལ་སྐར་མ་ཁ་ཤས་ཅིག་མདུན་གྱི་གོང་གི་སྐར་མ་ཁ་ཤས་ཅིག་དེ་སྐད་གཙང་མ་ཡག་པོ་འཛུལ་མི་འདུག་དགོངས་དག་ཞུ་ཡ་ཡིན་ར། དེ་གོ་མ་འོངས་པ་ངས་སྒྲ་འཇུག་ལ་ཡང་ངས་དོ་སྣང་དེ་བྱེད་དགོས་འདུག་སོང་ཙང་། དགོངས་པ་མ་ཚོམ་རོགས་བྱེད། ཨ་ནི་དེ་རིང་སྐད་དེ་ཡག་པོ་ཡོང་ཡ་གི་རེ་བ་ཡོད། ཐུགས་རྗེ་ཆེ་གནང་། སང་ཉིན་ནས་ང་མུ་མཐུད་འགྲོ་ཡ་ཡིན། ལགས་སེ། བཀྲ་ཤིས་བདེ་ལེགས།